རྩིས་ལེན་རྒྱག་སོང་། ད་དེ་རིང་ང་ཚོ་དེ་སློབ་གྲྭ་ཆེན་མོ་ཐོན་རྗེས་ལོ་5་ཕྱིན་པའི་སློབ་གྲོགས་ཁ་ཤས་འཛོམས་ཡག་བྱས་པ་ཡིན། ད་ང་ཚོ་དེ་གས་ད་སློབ་གྲྭ་ཆེན་མོ་འདུག་སེ་ཐོན་པ་ད་ག་ཚང་མ་ལོག་བྱ་གཞག་གསར་གཏོད་བྱེད་མཁན་རྐྱང་རྐྱང་རེད་ད། གོ་ཐོས་ལ་ཁོང་ཚོ་ཞིག་ད་ཨོ་ཙི་ཆེ་བར་སུ་འདུག་ཨ་ལ། ད་ལས་ཚོད་ཡིན། ཨོ་ཙི་དེ་ལས་བྱུང་ང་ཨོ་ཙི། ཨོ་ཙི། ལས་ཚོད། ད་ག་ར་པོ་ཨོ་ཙི། མ་བྱས་ཡུན་རིང་། ཨོ་ཙི་ཨོ་ཙི། མ་བྱས་ཡུན་རིང་། མ་བྱས་ཡུན་རིང་། ཡ་ཤོག་ད། ཡ་ཝེ་ཚེ་སོ། ཡ་ད། ཨེ་ཀྱེ་སྙིང་རྗེ་དེ་དེ་རང་ལ་བསྡད་ནས། བྱས་ཙང་ད་ལས་རྒྱ་ཚོ་གཟིགས་དང་། ད་ང་ར་ཅི་མ་གཏོགས་ཚང་མ་རྫུན་ཅི་ད་ཆ་བྱས་པོར་ཤོག་ག་ཚོད་མི་འདུག་ལ། ཨ་རེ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 ། ད་ཡུ་ཤུ་ཡུ་ཤུ། ད་བྱས་ན་སྔོན་ལ་ང་ཚོས་ཁོ་རང་ཚོ་འཚམས་འདྲི་ཞུ་གི་འདྲེ་དོ། རེད་རེད་རེད་རེད། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཡེ། ལྷན་རྒྱས་རྣམ་པ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཡེ། ད་དེ་རིང་ལྷན་རྒྱས་དང་བྱས་ཙང་དགའ་པོ་ཞེ་པོ་བྱུང་ལ། ཡེ། ང་ཚོའི་བྱ་གཞག་གསར་གཏོད་ལ་གྲུབ་འབྲས་ཐོབ་སོང་ཨ། ཨ་ལས་གུ་ད། ག་ཅིག་ལོ་ད། བྱས་ཙང་བྱས་ནས། ཁྱེད་རང་ཚོ་ད་བྱ་གཞག་གསར་གཏོད་ལ་གྲུབ་འབྲས་ཆེན་པོ་ཐོབ། རྫུན་ཅི་ད་ཆགས། ཡེ། ཡེ། ཡིན་གྱི་རེད། ང་ད་ལྟ་ནའུ་ཡིན་ད་ནི། ནའུ་ཟེར་ན། ངས་ལོ་5་ཏག་ཏག་དཀའ་ལས་བརྒྱབ། ང་ད་ལྟ་ག་གེ་ཅི་མེད་ད། འོ་ཙི་ལ། རང་ནི་འདི་འདྲས་ཤིག་ད་མི་ལོག་གོ། དེ་ཤ་མི་གང་གོ་ལོག་གས་རང་ལ་ཡ་མཐོང་བཙོང་དང་མཐོང་བཙོང་ཟེར་འདུག་ཨ། མཐོང་བཙོང་ག་རེ་ཟེར་བ་རེད་ནི། ཚོང་མཐོང་ཚད་ལོ་རྒྱབ་ཙང་མཐོང་བཙོང་ཟེར་བ་རེད། ཟེར་བ་རེད་ད། ད་ཡིན་ན་ག་རེ་བཙོང་ཟེར་ནས་ཟེར། ད་བྱས་ན་སྔོན་ལ་ང་ཚོས་ཁོ་རང་ཚོ་ང་ཚོ་ཕན་ཚུན་ངོ་སྤྲོད་ཞུ་དུ། རེད་རེད་རེད་རེད། ཁོང་གི་མཚན་ལ་དཔལ་འབྱོར་ལགས་ཟེར། དྲ་བའི་ཐོག་ལ་ཚོང་རྒྱབ་ཚན་རྩལ་གྱི་ཅ་ལག་བཟོ་མཁན་རེད་ད། ཁོང་གི་མཚན་ལ་ཚེ་ལམ་ལགས་ཞུ་བ། བདེ་སྲུང་མཛེས་བཟོ་ཁང་གི་སྦྱིན་བདག་ཆེན་པོ་དང་། ཁོང་གི་མཚན་ལ་ཡ་ལྷག་པ་ལགས་ཞུ་བ་རེད། སྒོ་ལྕགས་ཞབས་ཞུ་ཀུང་སིའི་སྦྱིན་བདག་རེད། ཁོང་གི་མཚན་ལ་ཡ། ངའི་མཚན། ད་ང་སུའི་མཚན་བཤད་པ་རེད་ནི། མཐོང་བཙོང་གི་མཚན། ཨ་ལས་འོ་རེད། ཁོང་གི་མཚན་ལ་ཡ་རྒྱལ་མཚན་ལགས་ཞུ་བ་རེད། ཁོང་ད་ལྟ་བྱ་གཞག་གསར་གཏོད་ཀྱི་ལམ་བུའི་ཐོག་འབད་བརྩོན་གནང་བཞིན་པའི་སྒང་རེད་ད། རེད་རེད། ང་ད་ལྟ་འབད་བརྩོན་བྱས་དང་བྱེད་བཞིན་པའི་སྒང་ཡིན་ད། ད་བྱས་ན་རྫུན་ཁྱེད་རང་ཚོ་སོ་སོ་ག་རེ་བྱེད་ཀྱི་མེད་ཅིག་བཤད་ད། འོ་རེད་རེད། རེད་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 རེད། ད་བྱས་ན་སྔོན་ལ་སུས་ཞུ་རྒྱུ། བྱས་ཙང་སྔོན་ལ་སུས་བཤད་ག་སུས་ཞུ་རྒྱུ། ཁྱེད་རང་གཉིས་བཤད་གི། ཨོ་ཙི། སྔོན་ལ་ཚེ་བཙོང་ཡིན་ད་ལ། ཨོ་ཙི། སྔོན་ལ་དཔལ་བཙོང་ཡིན་ད། ཨོ་ཙི། ངས་བཤད། ཨོ་ཙི་གདོང་པ། འུ་རེ་བྱ་གཞག་གསར་གཏོད་བྱེད་མཁན་ལ་ཆ་རྐྱེན་དང་པོ་དེ་གང་ཚང་པ། མ་བརྩེགས་པ་རེད། མིན་པས། བློ་ཁོག་དགོས་རེད། མིན་པས། གུ་གོ་བ་རེད། མིན་པས་བྱས། འོ་ན་ག་རེ་རེད། གདོང་པ་དགོས་པས་འོ་ན། ག་རེ་ཡིན་ན། འུ་རེ་བྱ་གཞག་གསར་གཏོད་བྱེད་མཁན་ཟེར་མཁན་དེ་ས་ཆ་ག་ས་ག་ལ་འགྲོ་དུས་གདོང་པ་དེ་མཐུག་པོ་ཅིག་བྱུང་བ་ཡིན་ན། ཨ་ནི། གདོང་ཁྱག་གི་མིན་པས། ཆབ་འོམ་ནས་པས་ལྷགས་པ་བརྒྱབ་ནས་པས་ག་ད་ན་གདོང་པ་ཐུག་འོང་ག་ན། ག་རེ་སོང་བ་རེད། ཀོ་ཙེ་ཞུ་ཀོ་ཙེ་ཞུ། ངས་ཟེར་ཡག་གི་གདོང་པ་དེ་སོ་སོའི་གདོང་མི་ལ་སྟོན་ནུས་པ། སོ་སོའི་དགེ་མཚན་དེ་ཚོ་མི་ལ་ཤོད་ནུས་པ། སོ་སོའི་འཇོན་ཐང་མི་ལ་སྟོན་ནུས་པའི་བློ་ཁོག་དང་གདོང་པ་དེ་དགོས་རེད་ཟེར་གྱི་ཡོད་ད། ད་ད་ལྟའི་དུས་སྐབས་ལ་མགོ་ཕུར་ཕུར་དང་ལྕེ་ནར་ནར་བྱས་ནས་བཞུགས་ན་ལྟོ་རོགས་ཀྱི་མེད་པ་དོ། གདོང་པ་དེ་འདྲས་ད་ང་ལས་ཡོད། ཨོ་ག་སི། ངས་ནམ་རྒྱུན་ཚོང་བྲིས་ཚོང་ཆང་གཏོང་དུས། རྩིས་ཟེར་མཁན་དེ་ཕིང་བྱས་རྒྱག་གི་མེད་ཡ། ཨོ་ཙི། ད་དུང་ཚོང་དང་པོ་དེ་བརྒྱབ་ཚར་སོང་ན་གཉིས་པ་དེ་ནས་བྱས་ང་བཙལ་ག་ཡོང་མཁན་ཁོ་རང་ཡོད་མ་རེད། ཨ་ལས། རང་གིས་བཙོང་རྒྱུ་གི་ཅ་ལག་དེ་སྤུས་ཚད་རྩེ་གྲས་ཁོ་རང་ཡིན་གྱི་རེད་ད། མ་རེད་མ་རེད་མ་རེད་མ་རེད། འོ་ན། ངས་ཡག་པོ་བྱེད་ཀྱི་མེད་ནི། ཨོ་ཙི་ད། ད་རང་དེ་འདྲས་བྱས་ན་ཚོང་ཤག་ཞིག་ད་ག་པར་རག་རེད། མི་ཚོ་ཡོད་ན་ཚོང་ཤག་རེ་བྱས་མི་ཅ་ལག་གོང་བཅག་ཅ་ལག་སྟེར་བྱེད་ཀྱི་མི་འདུག་བས་ནི། རེད་མེད། ཨོ་ཙི་མེད། དེ་འདྲས་ངས་བྱེད་ཀྱི་ཡོད་ད་ནི། ག་འདྲས་བྱེད་ཀྱི་ ཡོད། ངས་ནམ་རྒྱུན་ཧང་གོག་བཙོང་དུས་ད་གཅིག་ཉོས་ན་གཅིག་སྟེར་གྱི་ཡོད་ནི། ཨོ་དེ་ཡག་པོ་རེད། དངོས་གནས་ཡག་པོ་རེད། གཡས་པ་ཉོས་ན་གཡོན་མ་སྟེར་བཞག་གི་ཡོད་ནི། ད་ལ་སོ་སོ་རྒྱུ་དེ། ངས་སློབ་གྲྭ་ཆེན་མོའི་ཆེད་ལས་གློག་ཀླད་པས། སློབ་གྲྭ་ཐོན་རྗེས་ང་རང་གི་ཆེད་ལས་བརྟེན་ནས་བྱ་གཞག་བཏོད་པ་ཡིན། ད་ཡིན་ནའི་ལོ་3་ཏག་ཏག་མི་མི་ལག་བྱས་བྱས་དཀའ་ལས་བརྒྱབ་པ་ཡིན། མཐོང་ཆུང་བས་ཟེར་ཡིན། ང་ངོ་ཚ་མྱོང་། སེམས་སྐྱོ་མྱོང་། ཡིན་ནའི་ངས་དཀའ་ལས་དེ་ཚོ་ཉམས་མྱོང་ལ་བརྩིས། མཐོང་ཆུང་དེ་ཚོ་སྒུལ་ཤུགས་ལ་བརྩིས་ནས་བོད་ཀྱི་ཁྱད་ལྡན་ཐོན་རྫས་གློག་ཀླད་ཀྱི་དྲ་བའི་སྦུག་ནས་རྒྱལ་ཡོངས་ཁོ་རང་བཙོངས་པ་ཡིན་ད། ཨོ་ད་ད་ལྟ་ཟེར་དུས་རྒྱལ་ཡོངས་ཁོ་རའི་སྦུག་ལ་ང་ལ་ཚོང་ཤག་ཁྲི་བརྒྱ་ཙམ་ཞིག་ཡོད་པ་དོ། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། གློག་ཀླད་ཀྱི་དྲ་བའི་སྦུག་དེ་ནས་ལྷོ་ཚོང་དེ་ཚོ་བྱང་ལ་བསྐྱལ། བྱང་ཚོང་དེ་ཚོ་ལྷོ་ལ་བསྐྱལ་བའི་བསམ་འདུན་དེ་འགྲུབ་བྱུང་ང་ལ། དེ་ཧ་ལས་ཡ་ག་རེ་རེད་ནི། ཨོ། དྲ་ཚོང་ཟེར་མཁན་དེ་ད་ངས་བརྒྱབ་རེད། ག་འདྲས་ཟེར་ནས། ད་ངས་ཅི་ད་དེའི་ནང་ལོགས་མི་མ་གཏོགས་ཚང་མ་ལོག་བཙོང་རྩིས་བྱས་པ་ད། ཨོ་ཙི། ད་དུང་བར་སྐབས་ཅིག་ལ་སྤོས་ཅིག་བཙོང་ཁ་བྱས་པ། ཨོ། ཧ་ཙི་ད་ཉོ་མཁན་དེ་ཚོ་སུན་པ་སུན་པ་ལ། སུན་པ་འདྲས། ད་བྱས་ན་ཁྱེད་རང་ཚོ་ངའི་སྤོས་ཉོ་མཁན་དེ་ག་ཡིན་ད། ཨོ་ཡོ་ཡོ་ཡོ། རྒན་ལགས། སྤོས་འདི་གང་དང་གང་ལ་འཐེན་གྱི་རེད་དམ། ཁྱེད་རང་པར་གནང་དང་གང་ལྟར་དོ་བ་ཅིག་ཐོན་གྱི་རེད་ཉོ་ད། རྒན་ལགས། ཁྱེད་རང་གི་སྤོས་འདི་མགོ་དང་མཇུག་དབྱེ་བ་ག་འདྲ་ཕྱེ་བ་རེད་དམ། མགོ་མཇུག་ཡི་དབྱེ་བ་མ་ཆོད་ན་ད་འོ་ན་དཀྱིལ་དེ་ནས་པར་ཤོག་ཉོ་ད། རྒན་ལགས། ཁྱེད་རང་གི་སྤོས་དེ་གསང་སྤྱོད་ནང་ལ་སྤར་ན་འགྲིག་གི་རེད་དམ། ཧ་ཙི་ད་ང་རྐུབ་ལ་མེ་བཙའ་དམར་ཐིག་ཙམ་ཅིག་བྱུང་ན་སྤར་ན་འགྲིག་གི་རེད་སྨྱོ་ད། ལྟོས་ད་ཁེ་བཟང་སྒོར་རྩ་ཅིག་ལས་མེད་པ་རྙོག་དྲ་ག་ཚོད་མི་འདུག་ཆོ་འཁོར་མི་འདུག་ཨོ་ཙི། ཁེ་བཟང་ཆེན་པོ་ཆུང་ཆུང་ནས་བསགས་པའི་ཐོག་ཉེ་རང་སྡུག་རུས་དེ་འདྲ་བྱས་མ་སྐྱོང་ན་དེ་བྱ་གཞག་གསར་གཏོད་དེ་བྱུང་ཡས་མི་ནུ་དེ་ཡོང་ས་ཡས་མེད་པས་ལ། རེད་རེད། ང་ཚོ་སློབ་གྲྭ་ཆེན་མོ་བ་བྱ་གཞག་གསར་གཏོད་བྱས་པ་ཡིན་ན་རིན་ཐང་ཡོད་པ་དང་མིས་བྱེད་མ་ཐུབ་མིས་བསམ་མ་ཐུབ་དེ་འདྲ་བྱས་པ་རེད། རེད་རེད་རེད། འདིའི་མིང་ལ་ཡ། ཚང་མས་བྱ་གཞག་གཏོད། མང་པོས་གསར་གཏོད་བྱེད། 大众创业，万众创新的。 གསར་གཏོད་ཀྱི་བློ་རིག་དང་ལྟ་བ་རྙིང་པ་གཡུག་མ་ཐུབ་པ་ཡིན་ན་བྱ་གཞག་གསར་གཏོད་ག་པར་ཡོང་གི་རེད། རེད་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 རེད། དངོས་གནས་ད་ག་རང་རེད་ད། བློ་སྟོབས་དང་ལྟ་བ་རྙིང་པ། ཅི་ཟི་ལིང་གུ་ལིར་བརྗོད་པའི་གར་ས་ཅི་ད་རང་ག་ཤོད་ད། སློབ་གྲྭ་ཐོན་པའི་རྗེས་ལ་ཡ་ངས་ལག་ཤེས་ཁྱད་མཚར་སྦྱངས་པ་ཡིན། ལག་ཤེས་ག་རེ་སྦྱངས་པ། ཁྱེད་རང་ཚོས་ཐིག་པ་བྱེད་ད། ཨ་ལས་ཐིག་མ་སོང་། ཐིག་པ་བྱེད་ད། རུམ་འཐག་ཡས། མ་རེད། མ་བྱེད། མ་རེད། རུམ་འཐག་གི་འཐག་གི་མ་བྱེད་བྱེད་ཡ། མ་རེད། དངོས་གནས་ག་རེ་རེད། མཛེས་བཟོ་བྱེད་ཡ། མཛེས་བཟོ་ཟེར་ན་གདོང་ལ་དཀར་དམར་བྱུག་ཡ་མ་རེད། རེད། དེ་ལག་ཤེས་དང་ཟིག་རེད་པས་ད་ཆོ་མེད་པའི་ལས་ཀ་རང་རེད། དེ་ལྟོས་ད། རང་གི་བསམ་བློ་དང་ངའི་ཕ་མའི་བསམ་བློ་གཅིག་པ་གཅིག་རྐྱང་རེད། ག་འདྲས། ངས་ནང་ལ་ཡ་མཛེས་བཟོ་བྱེད་ཡ་སྐོར་འདུག་བཤད་པ་ད་ག་ངའི་པཱ་ལགས་དང་ཨ་མ་ལགས་ཀྱིས། ཧོ་ཙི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 ། ང་ཚོས་དཀའ་ལས་བརྒྱབ་བྱས་རང་སློབ་གྲྭ་དང་ད་སློབ་གྲྭ་ཐོན་དང་ཡང་ཚོང་ས་ཞིག་རྒྱག་གི། དོན་དོན་མཛེས་བཟོ་ཡིན་ན་ད། མཛེས་བཟོ་བྱེད་མཁན་ཡིན་ན་ཕ་མའི་གདོང་ལ་བྱེད་དང་། ཨ་ནི་ཁྱེད་རང་གཉིས་གདོང་ལ་མཛེས་བཟོ་ག་རེ་བྱེད་དགོས་རེད། རང་གཞུང་ཞབས་པའི་ཡིག་ཚད་དེ་ལོན་སོང་ན་ང་གཉིས་གྲོང་ཚོའི་ནང་ལ་ངོ་སོ་ཡོད་རེད། འོ་དེ་ང་ཚོའི་མི་རྒྱུད་ལ་མཛེས་བཟོ་བྱས་པ་རེད། ག་རེ་ཚོང་མ་བྱེད་དགུ་བྱེད་བྱེད་ག་བྱེད་ད་ངས་འགྲམ་པ་འདི་བཅག་ཤག་ཨ་ཙི་ད་ང་། བུ་མོ། སྐུ་མཁྱེན་ད། ཨ་མའི་གདོང་ལ་བལྟས་བྱས་སྡོད་ལམ་ཡོད་པའི་ལས་ཀ་བྱེད་ད། རང་བུ་མོ་གཅིག་གིས་ག་རེ་བྱེད་ཡོང་རེད་ད། ང་གཉིས་ཕ་མ་གཉིས་མི་ཚེ་སེམས་ཁྲལ་ནང་སྐྱེལ་མཁན་ཡིན་པས་སྐུ་མཁྱེན་བུ་མོ། ཨ་ཙི་ད། ད་དུང་རང་སློབ་གྲྭ་ཆེན་མོ་ཐོན་བྱས་ཚོང་རྒྱག་གི་ཟེར་ན་ངོ་ཚ་གི་མི་འདུག་གས་ཨ། དེ་ལས་ཨུ་ཚུགས་བརྒྱབ་བྱས་གཞུང་ཞབས་པའི་ཡིག་ཚད་དེ་གཏོང་ཞིག་འོང་འདུག་བྱས་བྱས། ངས་ཕ་མའི་དགོངས་པ་དཀྲུགས། ལྟ་བ་རྙིང་པ་དང་འཐབ་རྩོད་བྱས། ལོ་གསུམ་ཏག་ཏག་མཛེས་བཟོ་བྱེད་ཡག་གི་ལག་ཤེས་སྦྱངས་པ་ཡིན། དེ་ནས་སྲིད་གཞུང་ནས་ང་ཚོ་སློབ་གྲྭ་ཆེན་མོ་བ་བྱ་གཞག་གསར་གཏོད་བྱེད་མཁན་ལ་ཡ་མ་དངུལ་ཁ་གསབ་ནང་སྐྱེད་མེད་ཀྱི་བུ་ལོན་བཏང་གནང་ཙང་ངས་མཛེས་བཟོ་ཁང་ཞིག་བཙུགས་པ་ཡིན། ད་ད་ལྟ་ཚོང་ཡག་པོ་ཞེ་དྲག་ཡོད་ལ་ལྷོ་ཁ་དང་གཞིས་ཀ་རྩེ་ལ་ཡ་ཡན་ལག་ཚོང་ཁང་བཙུགས་བཞག་ཡོད། དངོས་གནས་གྱོང་བྱུང་། ང་དང་འདྲ་བའི་བུ་མོ་60་ལྷག་ཙམ་ལས་ཞུགས་ཐུབ་བྱས། ད་ང་ད་ལྟ་ཕ་མའི་ཡིད་ཆེས་ཐོབ་བྱུང་ལ་སྤྱི་ཚོགས་ཀྱི་གདེང་འཇོག་ཡང་ཐོབ་བྱུང་ང་། གྱོང་པོ་བྱུང་། དངོས་གནས་གྱོང་བྱུང་། ད་ག་རང་རེད། བྱ་གཞག་གསར་གཏོད་བྱེད་པ་ཁ་ནས་བཤད་པ་ནང་བཞིན་གྱི་ལས་སླ་པོ་ཡོད་མ་རེད། ཡོད་མ་རེད། སེམས་ལ་བསམ་པ་ནང་བཞིན་གྱི་སྒྲུབ་ཐུབ་ཡ་ཡོད་མ་རེད། ཡོད་མ་རེད། བློ་རིག་སྙིང་སྟོབས་མེད་ནས་འགྲིག་ཡ་ཡོད་མ་རེད། ཡོད་མ་རེད། ཡིན་ནའི་ང་ཚོ་ལག་པ་གཉིས་ཡོད་རེད། ཡོད་མ་རེད། ཡོད་རེད་ཡོད་རེད་ཡོད་རེད། བྱས་ཙང་བྱས། ང་རང་སློབ་གྲྭ་དུ་ཐོན་པ་ད་ག་ངས་གཞུང་ཞབས་པའི་ཡིག་རྒྱུགས་བཏང་གི་མེད། བྱ་གཞག་གསར་གཏོད་བྱེད་ཀྱི་ཡིན་བྱས་པས་ནི། ཕ་མ་གཉིས་ཀས་ང་ཡ་བཤད་བཤད་ཟེར་དུས་གདོང་ལ་ཡ་ཆོས་གོས་ཤོད་པའི་བཟོ་འདྲ་ཅིག་བཏང་གནང་བྱུང་། ཧོ་ཙི་གྲོགས་པོ། ལྕགས་པོ་མོག་གོ་ཟེར་འདི་ད་བཤད་བཤད་གཏོང་དུ་དོ། ས་པཎ་གྱིས་དེ་འདྲས་གསུངས་པ་རེད་ད། ག་འདྲས། ག་འདྲས་གསུངས་རེད། བསྟན་དང་ལྕགས་པོ་བསྟན་པ། རིན་ཐང་དཀར་ཡོལ་ཆེ་བ། ག་འདྲ་སོ་སོས་འདོམས་གསུངས་པ་རེད། ཨ་མ། ད་འུར་རང་མ་ཞུ་ཨེ། ས་སྐྱ་པཎྜི་ཏ་གིས་དེ་འདྲས་ད་གསུངས་ཡོད་པ་ད། བྱས་ཙང་བྱས་ནས། ངས་ཟེར་ཡག་གི་ས་པཎ་དེ་ས་སྐྱ་པཎྜི་ཏ་མ་རེད་ད། འོ་ན། ས་སྐྱའི་ཅོག་དཔོན་པ་ས་པཎ། གསུངས་པ་རེད། ང་རང་སློབ་ཆེན་གྱི་ཆེད་ལས་གློག་ཆས་བཟོ་རྒྱུ་ཡིན། དེ་ནས་ངས་ལོ་གསུམ་ཏག་ཏག་ལག་པར་སྐམ་པ་དང་ཐོ་བ་འཁྱེར་བྱས་མི་ཚང་མང་པོའི་ནང་ཕྱིན་པ་ཡིན། ཨ་ལས་ད་བྱས་ན་ཁྱེད་རང་གི་བྱ་གཞག་གསར་གཏོད་དེ་མི་ཚང་ནང་དུ་ཕར་མི་མེད་དུས་སྒོ་ལྕགས་རྒྱག་ག་འགྲོ་ཡ་དེ་མིན་འགྲོ། ག་སོང་རེད། རང་ཟེར་ན་ང་རྐུ་མ་རེད་གསུང་གི་རེད་པས། བྱས་ན་རང་སྐམ་པ་དང་ཐོ་བ་འཁྱེར་བྱས་སྒོ་ཁར་འགྲོ་ཉན་པ་ནི། མ་རེད་ད། ངས་ཁྱིམ་ཚང་ཁྲི་སྟོང་མང་པོའི་ནང་ཕྱིན་བྱས་གསང་སྤྱོད་ཀྱི་ཆུ་འབྲུ་བསགས། ཀ་ལ་བཟོས། གློག་ཆས་བཟོས། རྔུལ་ཆུའི་ཐིགས་པ་དང་ལག་པ་གཉིས་ལ་བརྟེན་བྱས་ཡོང་འབབ་བསགས་པ་ཡིན། ད་དུང་མི་ཁ་ཤས་ཀྱིས་ང་ཡ། རང་སློབ་གྲྭ་ཆེན་མོ་ཐོན་པ་ཅིག་གིས་མི་ཚང་གི་གསང་སྤྱོད་སྔོག་བྱས་བསྡད་ཀྱི་ཡོད་པས། ཟེར་མྱོང་ཡོད། ཡིན་ནའི་མགོ་སྒུར། སེམས་སྐྱོ། མིག་ཆུ་བཏང་ཡས་དེ་འདྲས་ང་ཚོ་ལང་ཚོ་དར་ལ་བབས་པའི་མིས་བྱེད་ཡ་རེད་པས། མ་རེད་མ་རེད་མ་རེད། དེ་ནས་ངས་འཛད་སྤྱོད་པའི་དགོས་མཁོ་ཞིབ་འཇུག་བྱས་རྗེས་ལོ་གཉིས་གོང་ལ་ལྷག་པ་སྒོ་འབྱར་ཕྱོགས་བསྡུས་ཞབས་ཞུ་ཀུང་སི་བཙུགས་པ་ཡིན། སྒོ་འབྱར་ཞབས་ཞུ་ཟེར་ན། 腊八上门综合服务公司。 ཨ་ལས། ག་རེ་བྱེད་མཁན་རེད་པས། ངས་ཁ་པར་སྒང་ལ་ཡ་APP་ཅིག་བཟོས་རྗེས་མི་ཚང་སུའི་ནང་ལ་ཞབས་ཞུ་དགོས་ནས་ང་ཚོ་དང་འབྲེལ་བ་གནང་སོང་ན་ཆུ་ཚོད་ཕྱེད་ཀའི་ནང་ཏག་སེ་སླེབས་པ་བྱས་རྗེས་གསང་སྤྱོད་ཀྱི་ཆུ་འབྲུ་བསགས། ཀ་ལ་བཟོས། ཁང་པ་སྤོས། ཨ་མ་ཝེ། གློག་ཀླད་བཟོས། བརྙན་འཕྲིན་བཟོས། འཁྱག་སྒམ་བཟོས། ཨ་མ་ཝེ། མོ་ཊ་བཀྲུས། ས་སྟེང་བཀྲུས། གཙང་སྦྲ་བྱས། ཨ་མ་ཝེ། ད་ཁྱེད་རང་ཚོ་ནི་ཨ་མ་ཝེ་ཨ་མ་ཝེ་མ་ལབ་ད། ཡོང་ང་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 ། ད་དུང་ང་ཚོས་ལོ་གསར་འདུག་ཟིན་འགྲོ་ཡོད་ཙམ་པ་མི་ཚང་ནང་གི་ཤབ་ཆུ་བཏང་ཡག་དང་དུར་ཕྱིས་བྱེད་ཡག་སྡེར་ཁ་སྒྲིག་ཡག་ལ་སོགས་པའི་ཞབས་ཞུ་སྒྲུབ་ཀྱི་ཡོད་རེད་ད། ཨ་མ། ཏེ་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 ཏེ། པ་པ་ཝེ། ད་བྱས་ན་གྲོགས་པོ། ཨོ། རང་ངའི་ནང་ལ་ཆབ་ཏོག་ཤོག་ག་ཤོག་ཟེར་ན་ཡོང་ཉན་དེ་ཨ། འོ་ད་ཡོང་ད་ཡོང་གྲོགས་པོ། འཛད་སྤྱོད་པ་ལ་དགོས་མཁོ་ཡོད་ན་ང་ཚོ་ཡོང་རྐྱང་རེད་ད། ད་ཡིན་ན་དངོས་གནས་ཡིན། ལོ་ལྔའི་དུས་ཚོད་ནང་ལ་ང་རའི་བྱ་གཞག་གྲུབ་འབྲས་མ་ཐོན་པའི་རྒྱུ་མཚན་དེ་ད་ངས་གཞི་ནས་ཤེས་སོང་། རྒྱུ་མཚན་ག་རེ་སོང་། དེ། ང་དཔལ་འཛོམས་དང་བསྡུར་ན་ང་སྡུག་རུས་མི་འདུག་ཚེ་འཛོམས་དང་བསྡུར་སོང་ན་ང་བསམ་བློ་རྙིང་པ་རེད་ཤག་ལྷ་འཛོམས་དང་བསྡུར་སོང་ན་ལས་ཀ་གཅིག་ཁོ་རང་བསམ་བྱས་དཀའ་ལས་རྒྱབ་ཐུབ་ཀྱི་མི་འདུག་རྒྱལ་མཚན། རང་འདི་འདྲས་མ་ལབ་ད། དོན་ཆེན་སྒྲུབ་པ་ངང་རིང་དགོས་བྱས་པ་རེད། རང་ལ་ཡང་སེམས་ཤུགས་དེ་ཡོད་ན་བྱ་གཞག་གཏོད་ཐུབ་ཐུབ་ཐུབ། རེད་རེད། དངོས་གནས་རེད། རེད་ད་གྲོགས་པོ། རང་ལ་དཀའ་ངལ་འདུག་ན་ང་ཚོར་ལབ་ད། ང་ཚོས་རོགས་པ་བྱེད་རྐྱང་བྱེད་ཀྱི་རེད་ད་གྲོགས་པོ། རེད། དངོས་གནས་རེད་ད། ཡག་བྱུང་། ཡག་བྱུང་། གོང་རིམ་དང་སྤུན་གྲོགས་ཚོས་ང་ཚོར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱི་ཚོགས་ཀྱིས་ང་ཚོར་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལང་ཚོའི་བདག་པོ་ཡིན། ང་ཚོར་ཞུམ་མེད་ཀྱི་སྙིང་སྟོབས་ཡོད། ང་ཚོར་ཡིད་ཆེས་གནང་དང་། ང་ཚོས་གྲུབ་འབྲས་གཏོད་ཆོག་ན་གཞོན་ཚོ་རིག་པ་སྒྲིམ་ཤོག